ཨ་ནི་ད་དེ་རིང་Labor Day་བྱས་གུང་སེང་ཡིན་དུས་ཙམ་པ་ཨ་ནི་ང་རང་གཉིས། ད་ད་ལྟ་བར་དུ་ཅ་ལག་ཨོན་ལའིན་མངགས་ཏེ་ད་ཀ་ལ་ཧ་སི་ཨོན་ལའིན་མངགས་མངགས་ཉེ་ཅ་ལག་ཡག་པོ་ཞུས་ཞུས་ད་སླེབས་མི་འདུག་དེ་པ་ཁང་པ་འགྲོ་ད་ཏིས་ཏིས་ཡག་པོ་སླེབས། ད་ནི་ཡང་ཁ་ཤས་ཡང་ཅི་རག་མི་འདུག་ཨ་ནི་དེ་རིང་ང་གཉིས་ཐེངས་མ་དང་པོ་ཅིག་ད་ང་རང་གཉིས་ཕྱི་ལོགས་ལ་མར་ཐོན་ནས་ཨ་ནི་ཉོ་ཆ་རྒྱག་འགྲོ་ཡ་ཡིན་སེམས། ཚང་མ་ལོ་ལྟ་རོགས་གནང་། ཨ་བོ་རང་རེ་ཌི་ཡིན་པས། I'm on. ཏིས་ཞིག་དེ་ད། སྔོན་ཏིས་ཞིག་དེ་ད་དེང་སང་ཅི་མ་ད། ཏིས་ཏྲེ་ཞིག་ཡིན་ན་ཡང་། I'm on. ད་ང་ཚོ་ཐོན་ནས་འགྲོ་ཡ་ཡིན། ཨ་ནི་ཅ་ལག་ཉོ་ཡ་དེ་ཧེ་དེ། ཅ་ལག་མང་པོ་ཉོ་ཡ་མེད་དེ་ཅི་ཟ་ཡ་ཡོད་རྒྱུ་ཅི་བྱེད། ཨ་ནི་ང་ཚོ་ཁ་ཏི་དེ་ཡ་ཅི་ཁོན། ད་ཕྱི་ལོགས་ལ་འགྲོ་ཡ་ཡིན། ཁ་ཏི་གོན་ཚར་ཡིན། ལོ་ཚ་བ་ལ་མིག་ཡག་པོ་གདངས་ཐུབ་མི་འདུག་ཞེ་ནང་ལ་ད་དྲན་ང་གཉིས་ད་ལྟ་སྦག་སྦག་ཅིག་ཕུ་རྒྱག་འདོད་ཡོད། ཉི་མ་ཚ་དྲགས་ནས། འཁོར་ལོ་ཨ་བོ་དེ། འཁོར་ལོ་རེད་ཅང་འཁོར་ལོ། རེད་ཡོད་མར་ད་ཕུ་དེར། ཚང་མ་གཏོང་རྒྱ་རེད་ད་ལྟ། མི་ལ་གཅིག་བྱེད་ངན་གཅིག་གཉིས་འདུག་མིག་སྐོར་གདངས་ཐུབ་མི་འདུག་ལགས་སོ། ང་ཚོ་ཤོ་པིང་མོལ་ལ་སླེབས་སོང་། ཨིན་ཌི་ཀེ་ཊར་དེ་འུར་ཡོད། ཨོ་ཁྱོད་ལ་ལའིན་འགྲོ་མི་འདུག་ད་ལྷོད་ལ་ཡ་འགྲོ་རེད། དེ་ཡག་པོ་བྱས་འདུག་ཨ་བུ་བཱ་སི་ཀེཊ། ནས་ད་ག་རེ་དགོས་ནི། ད་དེ་ཚང་མ། ད་དེ་ཅ་ལག་ང་ཚོ་ཉོ་ག་སླེབས་ཡིན། འདི་གང་ལ་དགོས་ན། དགོས་ཁྱི། ཡེ་ཡིན། སེམས་པ། ཨོ་མ། ཨོ་ཁྱོད་ཚང་མ་འདུག་ཉམ་པི་ཉ། དུང་ནས་ཚད་འདུག་ཡོད་ར། ཨ་མ་ཤིང་ཏོག་ཡག་ལ་ཤིང་ཏོག་ཁ་ཤས་ཉོ་འདུག་དེ་འདྲས་དེ་འདྲས་དེ། ཁུ་འདུག་ཧ་ལས་རེད་པམ་རེད། ཧ་ལམ། ཨོ་ཡེ། ཨ་མ་གཅིག་ཉིན་གཅིག་ཆེན་པོ་གཅིག་ཉིན། ང་གཉིས་སྒོག་པ་དཀའ་ལས་ཆེ་སོ་པགས་པ་ཤུལ་ཤུལ་ཉིན་ད་རག་སོ་ད་རིང་། གཞན་པ། པ་ཅག་གོ་པ་ཅག་པ་ཅག་ཡག་པོ་འདུག་པ་ཅག་ཡག་པོ་འདུག་ད་རིང་ང་གཉིས་ལ། འདི་ཉོས་ད། པ་ཅག་ཨ་ནི་འདི་རྒུན་འབྲུམ་འདི་མོ་བ་གོ། མོ་བ། Hello, how is it? Yeah. ག་ཡི་གོ། དེ་གོ། འོན་ཏེ་ཉེ་ཤེས། ལུག་ས་ཇི་གོ་རེ་ཡ་ཀྲག་ཤོ་འགྲོ། ཉ་ང་གི་གོ། Perfect. Thank you, thank you. Date ད་date ག་འདྲ་རེད། Date of packing April D རེད་དེ་ག་ནང་མ། 4པའི་ཚེས་20ལ་བྱེད་དོ་པེ་ཀིང་། འགྲིག་འདུག་ར། འདི་གཅིག་ལྟ་ཤོག་ག་ཅི་སོང་། ཀའུན་ཊར་ལ། མ་ཤུམ། ཨ་བུ་མ་ཤུམ་ཅིག་ཉོ་ག་མ་ཤུམ་ཡག་ཏོག་འདི་འདི་འདི་ཅི། ཡ། འདི་ལྟག་ཤོག་ཅིག་ནང་བླུག་དགོས་མིན་འདི། ཨ་མ། སྒོག་པ་སྙིང་རྗེ་དྲགས་སོང་། ད་ཁོ་ལ་སོ་སྨན་ཡང་འདི་དགོས་ཡོད་ལ། སོ་སྨན་འདི་སོ་མཛེས་མོ་མཛེས་པ་མཛེས་པོ་བྱས་འདི་སོ་སྨན། ཐང་ལ་ཁ་ཆེ་ད་ཐང་ལ་འདི་བི་འདི་མི་རང་ལྟད་མོ་དང་ཚང་མ་བི་འདུག་གོ་རི་འགྲོ་ཡ་ཆེ། ཡ་ཧོ་འདི་འདི་ཡོད། འདི་ལོ་ཤེ། ད་ང་གཉིས་ཡང་འདི་ལ་ཅ་ལག་ཉོ་ས་འདི་ལ་ང་གཉིས་ཐུག་པ་འགྲོ་འདི་ཉོ་ཡིན། 2X ལ། Hot chicken ramen noodle spicy. Spicy ལ་ནི་མ་གཏོགས་2X ལ་འདི་དུས་རྒྱུན་དུ་མི་འདྲ། 2X. 2X. འདི་དང་འདི་བྱས་ན་ག་ཡི་ཁ་ཆེ་ན་བོ། འདི། ཨོ་འདི་ཁ་ཆེ། ཧ། འདི་འགྲོ་འགྲོ་རེད་སམ། རེད། ང་གཉིས་ག་ཡི་ཡང་ཅིག་ཟ་གི་ཅིག་ཟ་གོ་ད་ཡུན་རིང་པོ་ཅན་དེ་འདྲ། ཡ་ད་hot chicken ramen noodles. ཡ། ད་འདི་ཁོ། Mantra. Honey. Organic. Organic honey. ཁོ་དེ་ཡག་པོ་ཟེར། ཞིམ་པ། ཨ་བོ། Bingo. Mad Angel. Mad Angel. Bingo. Mad Angel. Looks like you. ཡ་ད་གཞན་པ་ག་རེ་དགོས། མངར་མོ་འགྲོ་དགོས། ཨ་ཅེ། ཀོ་རི་ཡ་ཞིག And this is pure ཀོ་རི་ཡ་ཅ་ལག་མང་པོ་ཞིག་སླེབས་ཏེ་བཞག་དེ་ནི་མ། Washing face? No, no, no. Body lotion. Body lotion. That is body lotion and this is face wash. This is face wash. ད་ཇན་ཨིན་ཤེས་རེད་ཤག And this is bath scrub. ཁོ་རང་མང་པོ་ཞིག་ཡོད་རེད་ཤག་དེ་ནི། Body scrub and this is body scrub and this is day cream, night cream. ང་གཉིས། དེ་གོ་མ་འདི་འདི་ནང་བླུགས་ཤག་ཨ་ཕོ་ང་གཉིས་ད་ལྟ་ཨ་ནི་ད་ང་གཉིས་ཨིན་ཤེས་ཅ་ལག་ཧ་ཅེ་ཅེ་ཉོ་ཚར་སི་ལ། ཉོ་ཚར་ཡིན་ད། ད་ནི་ཨིན་ཤག་འགྲོ་ཡ་ད། ད་ང་གཉིས་ཨིན་ཤག་འགྲོ། ད་ཨ་ཕོ་ང་གཉིས་ཌིས་ཊེན་སི་བཞག་ནས་ད་ལྟ་སྒུག་བསྡད་ཡོད་ར། ད་སྒུག་བསྡད་ཡོད། ཁོ་ཚོ་ཚར་ཡ་མི་འདུག་མི་དེ་ཚོ་མང་ང་ཞིག་ཉོ་གི་འདུག་ད་ཁ་ཅིག་ཁ་སང་ད་ལྟ་ཁོ་ཚོ་མི་ཚང་མ་ཤི་ནི་ཕྱི་ལོགས་ལ་མང་ཐོན་ཡིན་ཟེར་ར། ཉོ་དགོས་ཟེར་ར་ནི་ང་གཉིས་ར་ཉོ་དགོས་ཟེར་ལེ། ང་རང་གཉིས་ཞུས་ཉོས་མེད་བསམ་ཟེར་ར་ནི་ང་རང་གཉིས་ཇོ་ལ་ད་ཇོ་ལ་འདི་ཆུང་ཆུང་ཞིག་མ་ཁྱེར་མེད། ད་ཉོས་མང་དྲགས་ར་ཡང་ཇོ་ལ་ཉོ་བ་ཁྱེར་ད་ར། ད་ཕོ་ང་གཉིས་ལོག་འགྲོ་གི་ཡོད་ར། དེ་ལམ་ཁ་ཚང་མ་སྟོང་པ་སྟོང་རྐྱང་རེད། ཁྱི་འདུག་ཁྱི་ཁྱི། ཚང་མ་ལོ། ཨ་ནི་ད་ང་ཚོ་ང་རང་གཉིས་ནང་ལ་སླེབས་ཟེར་ར། ཨ་ནི་ནང་ལ་སླེབས་ད་ཡང་གོས་ལོག་ཚང་མ་བརྗེ་དགོས་ར། གོས་ལོག་བརྗེ་གོས་ལོག་ཚོ་བཀྲུས། ང་རང་གཉིས་གཙང་མ་འགྲོ་ཅིག་བྱས། ཅ་ལག་ཉོ་ས་ཏིས་ལྷོད་ལྷོད་འགྲོ་རེད་ཤག་ཨ་ནི་ཁ་ལ་ཁ་ཏི་གོན་ཡོད་ན་འགྲིག་ཤག་ནང་ལོགས་བཏང་གི་འདུག་ར། ཨ་ནི། ཅ་ལག་ཚང་མ་སླེབས་ཤག་ད་ཅ་ལག་མ་རག་ཡ་སེམས་ཁྲལ་འགྲོ། ཁྱེད་ཚོ་བརྙན་ཐུང་ནང་ལ་མཐོང་གི་འདུག་ཅ་ལག་ཚང་མ་འགྲོ། སྔོན་མ་ཡིན་ན་ཅ་ལག་རྫོགས་པའི་དཀའ་ངལ་རེད། ཅ་ལག་ཚང་མ་འགྲོ་དཔེ་ཡག་པོ་འདུག་སོ་སོ་ག་རེ་དགོས་ན་ཚང་མ་འགྲོ་འདུག་ཨོ་ཡོ་ཨེ་འདྲ་འགྲོ་རེད་ཤག་ད་རིང་ཐེངས་མ་དང་པོ་ཕྱི་ལོགས་ང་རང་གཉིས་མར་ཐོན་ནས་ཅིག་ཅ་ལག་ཉོ་བ་འགྲོ་ར་ཡང་སྐྱིད་པོ་འགྲོ་བྱུང་ཙང་མཉམ་དུ་ང་རང་གཉིས་འཕྲུལ་ཆས་མང་པོ་ཅིག་ཉོས། འཕྲུལ་ཆས་ཚང་མ་འགྲོ་རྫོགས་ཏེ་ཤག་ཨ་ནི་ང་ད་རིང་ཅིག་གསར་པ་ཅིག་ང་རང་གཉིས་གསར་པ་ཅིག་དེང་གི་ཅིག་ཉོས་བསྡད་འདུག་ཧ་མ་སི་ད་ཁོ་ཚོའི་ཡག་པོ་ཡོད་རེད་འདུག་ཅིག་ལ་སི་ར་དེ་ཅིག་ཉོས་ཡིན་ཏེ། ད་འདི་ང་རང་གཉིས་ལ་ད་ལྟ་གསར་པར་བཏང་ཉིན་ད་ལྟ་ཡིན་ག་འགྲོ་རྒྱུ་ཡིན། ད་མི་དེ་ཡག་པོ་ཡོད་རེད་ས་དེ་འགྲོ་ཅིག་འདུག་ར་ཡིན། ཀོ་རི་ཡ་ཁ་ཅིག་བྷི་རེན་ཌི་ཅིག་རེད་ས། ཨ་ནི་དེ་འདི་རེད། ཕེ་ཤལ་ཕོམ་ཐོག་ནས་ང་ཚོ་འབུ་སོག་འགྲོ་རྒྱུ་འབུ་སོག་ཡོད་རྒྱུ་ཁ་ཅིག་གདོང་བཀྲུ་ཡ་འགྲོ་ཅིག་རེད། འོན་ཏེ་ང་གཉིས་ད་ཅིག་ད་རིང་ཅིག་ཉོས་ཤག་ཡིན། ག་འདྲ་འདུག་ལྟ་འོ་ར། གལ་སྲིད་ཁྱེད་ཚོ་བྷི་རེན་ཌི་འདི་ཧ་གོ་མཁན་ཡོད་ན་ང་ལ་ཀོ་མེན་ཊི་བྲིས་རོགས་གནང་། ཁོ་ཨ་ཅེ་ཅ་ལག་མང་པོ་འདུག་ཡིན་ནའི་ང་གཉིས་ད་ལྟ་ད་གདོང་བཀྲུ་ཡས་ཅིག་ཉོས། ག་འདྲ་འདུག་ལྟ་སྙིང་བྲོད་སོང་། འདི་འདྲ་རེད་ཤག་ཨ་ནི་ད་རིང་དེ་འདྲ་རེད་ཤག་ཨ་ནི་ཆུ་མ་ལེ་ཚན་ལ་ཨ་ནི་གོ་ནས་བྱས་ཡོང་། ཨ་ནི་ཚང་མ་ལོ་ང་ཚོ་ལ་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་གནང་། ཨ་ནི་ད་རིང་དེ་འདྲ་འགྲོ་ཅིག་རེད་ཤག་ད་གོ་འདི་ལྟ་དང་ང་ད་ཁ་སང་། གདོང་གང་ཙམ་མ་སྐྱིད་དེ་ཡོད་དེ། བུ་སོ་རྒྱག་རྒྱུ་འདུག་དོ། བུ་སོ་རྒྱག་ཡ་མ་ད་ང་རང་ཨམ་ཟེར་ཉི་མ་གཅིག་ལ་ཨམ་ཆེན་པོ་འདི་གཉིས་ཟ་ཡིན་པ། སང་ཉིན་ཞོགས་པ་དེ་ལངས་དུས་ཚང་མ་འབུར་ཏོ་རེད། ཅི་ད་ང་ཨམ་ད་འཁྲུ་གི་མེད་ནི་ང་ཁ་སང་གྲང་མོ་གྲང་མོ་ཨམ་ཟ་སྙིང་བྲོད་སོང་འདི་གཅིག་ཟ་ཡིན་པ། ཡ་ཡ་ཚང་མ་ལོ་ཨ་ནི་ལྕགས་པོ་གནང་རོགས་གནང་། ཐུགས་རྗེ་ཆེ་གནང་། ཨ་ནི་ཆུ་མ་ལེ་ཚན་ལ་འགོ་ནས་བྱས་ཡོང་། ཨ་ནི་བརྙན་ཐུང་མང་པོ་སླེབས་ཡོད། གལ་སྲིད་ཁྱེད་ཚོ་ཨ་ནི་ང་ཚོའི་གི་འོ་ཨིན་ཇི་ཚིག་subscribe་ལ་ནི་ཤར་གྱི་དང་འོ་འདི་བྱས་མེད་པ་ཡིན་ན་སྐུ་མཁྱེན་ཨ་ནི་གང་མང་མང་subscribe་བྱེད་རོགས་གནང་། ཨ་ནི་གལ་སྲིད་ཨ་ནི་ཁྱེད་རང་ངའི་བི་ཌིའོ་འདི་མཉེས་པོ་བྱུང་ན་ང་ལ་གང་མང་མང་ཡི་གེ་བཏང་རོགས་གནང་། འོ་དེ་ལ་ཨ་ནི་ངས་ལན་གང་རྒྱབ་རྒྱབ་རྒྱབ་ཐུབ་པ་བྱེད་ཡོང་། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཆུ་ལ་བྱེད་ཡོང་། ཐུགས་རྗེ་ཆེ་གནང་།